ཨ་ནི་ཡང་ངས་དེ་རིང་འདི་ནས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་དང་། ཨ་ནི་ཡང་དེ་རིང་འདི་ལ་ག་ལབ་ད་དེ་འདྲའི་ད་ལྟའི་ཆ་ལ་ཕེ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་དམག་གི་གནས་སྟངས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཨ་ནི་ད་དེ་རིང་བརྙན་ཐུང་280་དེ་གཅིག་གསན་ན་བསམས་སོང་། དེ་བཞིན་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་280་གི་ནང་ལོགས་ལ་ཨ་ནི་ད་དེ་རིང་སྐད་ཆ་བཤད་གནད་དོན་འདྲ་བོ་འདི་ཨ་ནི་ད་དེ་རིང་གནད་དོན་གལ་ཆེ་བོ་ཨ་ནི་གཅིག་རང་གི་སྐོར་ལ་ཅིག་ཆགས་བསྡད་ཀྱི་འདུག་ད་འདི་ག་རེ་སྐོར་ལ་བྱས་འདུག་ལབ་ན། ད་ཡིན་ན་ད་འདི་ནམ་རྒྱུན་དུ་ང་ཚོ་བརྙན་ཐུང་ཚང་མ་ནང་བཤད་བསྡད་ཀྱི་ཨ་ནི་ད་ད་ལྟའི་ཆ་ལ་ཕེ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་དམག་གི་གནས་སྟངས་ཡིན་ན་རེད། ཡང་མར་དམག་གི་ཁ་ཕྱོགས་འདྲ་བོ་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཅིག་ཆགས་བསྡད་ཀྱི་འདུག་དེ་བཞིན་དུ་ད་ལྟའི་ཆར་ཕེ་ད་ལྟ་ང་ཚོ་ག་རེ་ཟེར་ད་དེ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེར་དམག་གི་གནས་སྟངས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་ནི་ང་ཚོ་ཕེ་ཅིག་ལྟ་ག་འགྲོ་བ་ཡིན་ན། ཨ་ནི་ཡང་ད་ལྟའི་ཆར་གང་ལྟར་ཕེ་གི་ནང་ལ་ཨ་ནི་ད་ལྟ་ང་ཚོ་ཡང་དམག་ས་རང་དང་དེར་འབྲེལ་བ་རྒྱུ་ད་གནས་ཚུལ་གསར་བ་ཡིན་ན་རེད། ཡང་མ་ནི་དེ་རིང་གི་འགྱུར་བ་འདྲ་བོ་ཡང་ཁ་ཤས་ཤིག་སླེབས་འདྲ་བོ་ཅིག་ཆགས་བསྡད་འདུག་ད་དེ་ཡང་ད་ལྟ་ང་ཚོ་དམག་ས་རང་དང་དེར་འབྲེལ་བ་རྒྱུ་གནས་ཚུལ་དེ་ག་བ་སླེབས་ཀྱི་ལབ་ན། ད་དེ་ད་ལྟ་ང་ཚོ་ཡུཀ་རེན་ཤར་གྱི་ད་ལྟ་ས་ཁུལ་བག་མུར་ལབ་མཁན་ཅིག་འོ་ད་དེའི་ས་ཁུལ་ནང་སླེབས་འདྲ་བོ་ཅིག་ཆགས་བསྡད་འདུག་ད་དེ་ཡང་ད་ལྟ་ང་ཚོ་ས་ཁུལ་བག་མུར་གྱི་ནང་ལ་ནི་ཨ་ནི་ད་དེར་གནས་ཚུལ་གལ་ཆེ་བོ་ག་རེ་སླེབས་ལབ་ན། ད་དེ་ད་ལྟ་མདང་དགོང་ཐོག་ལ་ད་ལྟ་ང་ཚོ་ད་ལྟ་ར་ཤི་ཡའི་དམག་མི་ངོས་ནས་ཁྱབ་བསྒྲགས་ག་རེ་བྱས་ལབ་ན། ཨ་ནི་ད་ད་ལྟ་ས་ཁུལ་བག་མུར་གྱི་འགྲམ་ལ་ཡོད་དུས་དེ་འདྲའི་གི་གྲོང་གསེབ་ཅིག་ཨ་ནི་ཁོང་ཚོ་གིས་ཟ་ཚར་ཡིན་ལབ་ནི་དེ་འདྲའི་གི་ཁྱབ་བསྒྲགས་ཅིག་བྱས་ཤག་ད་ལྟ་མདང་དགོང་གི་ད་ལྟ་བརྙན་ཐུང་ད་ལྟ་279་ནང་ལབ་ཡིན་པ། འོ་དེ་ལབ་པ་ནང་ལྟར་གྱི་ཨ་ནི་ད་ད་ལྟའི་ཆར་ད་ལྟ་ར་ཤི་ཡའི་དམག་མི་ངོས་ནས་ག་རེ་ཁྱབ་བསྒྲགས་བྱས་ལབ་ན། ཨ་ནི་ཁོང་ཚོ་གི་ངོས་ནས་ས་ཁུལ་བག་མུར་ལབ་མཁན་དེ་ད་ག་ལ་གང་འཚམ་ཚང་མ་མཐའ་བསྐོར་ཚར་སོང་ལབ་རེད། རེད་བ། ཨ་ནི་མཐའ་བསྐོར་ཚར་སོང་ཚར་ཙམ་མཐའ་བསྐོར་ཙམ་ཙམ་མ་ཟད་ཨ་ནི་ད་ད་ལྟའི་ཆར་གང་ལྟར་ཁོང་ཚོ་གྲོང་ཁྱེར་ནང་ལ་ད་བར་དེ་འཛུལ་ཆོག་ཆོག་འདྲ་བོ་ཡིན་ལབ་ནི་དེ་འདྲའི་གང་ལྟར་ཁོང་ཚོ་ཁྱབ་བསྒྲགས་བྱས་ལ་རེད་བ། འོ་དེ་ཚོ་གི་ཤུགས་ལ་ཨ་ནི་ད་གང་ལྟར་ད་ལྟའི་ཆར་གང་ལྟར་ར་ཤི་ཡའི་ངོས་ནས་ཨ་ནི་ཡུཀ་རེན་ཤར་གྱི་ནང་ས་ཁུལ་བག་མུར་ལབ་མཁན་དེ་ཨ་ནི་ད་གང་ལྟར་སང་ཉིན་གནངས་ཉིན་ལ་གང་ལྟར་ཟ་ཆོག་ཆོག་ཡིན་མདོག་མདོག་དེ་འདྲའི་གང་ལྟར་ད་བས་ཁོང་ཚོ་གི་ཁྱབ་བསྒྲགས་བཟོ་འདྲ་ར་ཅིག་བྱེད་ཀྱི་འདུག་བ། ད་ཡིན་ན་གང་ལྟར་ཁོང་ཚོ་གི་ཁྱབ་བསྒྲགས་ག་འདྲ་ཅིག་བྱས་ན་མ་བྱས་ན་གང་ལྟར་ཡུཀ་རེན་གྱི་ངོས་ནས་ཨ་ནི་ད་རུང་གི་ཡིན་ན་ད་གང་ལྟར་དེ་ཁས་ལེན་བྱེད་ཀྱི་ཡོད་མ་རེད། ད་ལྟ་ར་ཤི་ཡའི་ངོས་ནས་ཨ་ནི་ད་ལྟ་ང་ཚོ་ཡུཀ་རེན་ཤར་གྱི་ད་ལྟ་ས་ཁུལ་བག་མུར་ཚང་མ་མཐའ་བསྐོར་རེད་ལབ་མཁན་དེ་ད་ལྟ་ཁས་ལེན་ཅིག་གང་ལྟར་ད་ལྟ་བྱེད་མི་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ག་རེ་ཡིན་ན་མིན་ན་གང་ལྟར་ར་ཤི་ཡའི་བཤད་སྟངས་ལ་ལྟ་བ་ན་ཨ་ནི་ད་ཕལ་ཆེར་ད་ལྟ་སང་ཉིན་གནངས་ཉིན་ལ་ཨ་ནི་ཡུཀ་རེན་ཤར་གྱི་ད་ལྟ་ས་ཁུལ་བག་མུར་ལབ་མཁན་དེ་ཨ་ནི་ད་ཕར་ར་ཤི་ཡའི་ལག་པར་ཤོར་ཡ་འདྲ་བོ་ཆགས་ཤག་རེད་བ། ད་ཡིན་ན་ངས་གནས་ཚུལ་ཤོར་གྱི་ཡོད་དང་མེད་ཟེར་སོ་ཨ་ནི་ད་ང་ཚོ་སང་ཉིན་གནངས་ཉིན་སུ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་བྱས་ན་ད་དེ་ད་ལྟ་ང་ཚོ་ཡུཀ་རེན་ཤར་གྱི་ད་ལྟ་ས་ཁུལ་བག་མུར་དང་འབྲེལ་བ་གྱི་སྐོར་ལ་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་བྱས་ན་ཡང་ད་ལྟའི་ཆར་ད་ཏིག་ཟེར་ན་ང་ཚོ་དམག་ས་རང་དང་འབྲེལ་བ་གྱི་གནས་ཚུལ་ཅིག་ག་བ་སླེབས་རེད་ཟེར་ན། ད་དེ་ད་ལྟ་ང་ཚོ་ཡུཀ་རེན་ལྷོ་ནང་ལ་ཡོད་དེ་ཡུཀ་རེན་གྱི་གྲོང་ཁྱེར་ད་ལྟ་ཁེར་སོན་ཡོད་བ། འོ་ཡང་ད་ལྟ་ཁེར་སོན་གྱི་ནང་ལ་ཡང་ཏིག་ཟེར་གནས་ཚུལ་འདྲ་བོ་ཅིག་སླེབས་བསྡད་འདུག་བ། ད་དེ་ཡང་ད་ལྟའི་ཆར་གང་ལྟར་ཕེ་ད་ལྟ་ཁེར་སོན་གྱི་ནང་གནས་ཚུལ་ག་རེ་སླེབས་ལབ་ན། ད་དེ་ད་ལྟ་མདང་དགོང་དེ་རིང་ནང་ལ་ཡིན་ནའང་རེད། ཡང་མིན་ན་གང་ལྟར་ད་ད་ལྟའི་ཆར་ཕེ་ད་ལྟ་ཡུཀ་རེན་གྱི་གྲོང་ཁྱེར་ཁེར་སོན་དེ་ཚོ་ནང་ལ་ཨ་ནི་ར་ཤི་ཡའི་དམག་མི་ངོས་ནས་ཚུར་ཡུཀ་རེན་དམག་མི་ལ་ཤུགས་ཆེ་བོ་ཞིག་གང་ལྟར་གཏོར་སྐྱོན་བཏང་གི་ཡོད་རེད་བ། ཨ་ནི་དེ་གཏོར་སྐྱོན་བཏང་ཡ་དང་ཁོང་ཚོ་གི་དམིགས་ཡུལ་ཡིན་ན་ཡང་མིན་ན་དགེ་བ་རྒྱུ་མཚན་གཙོ་བོ་ད་ཁོང་ཚོ་ག་རེ་ག་རེ་ཁོང་ཚོ་ཕེ་འཆར་གཞི་ག་རེ་བསྒྲིགས་ལབ་ན། ཨ་ནི་ད་ལྟ་རང་ནས་གང་ལྟར་ད་ར་ཤི་ཡའི་དམག་མི་ངོས་ནས་ཡུཀ་རེན་དམག་མི་ད་ལྟ་གྲོང་ཁྱེར་ཁེར་སོན་དེ་ཚོ་བཀག་ཡ་ཐབས་ཤེས་མ་བྱས་པ་ན། ཨ་ནི་ཡང་སང་ཉིན་གནངས་ཉིན་སུ་ད་ད་དེ་ག་རེ་ཟ་ཡུཀ་རེན་གྱི་དམག་མི་དེ་ཚོ་ཨ་ནི་ད་ལྟ་གྲོང་ཁྱེར་ཁེར་སོན་འགྲམ་ལ་ཡོད་རྒྱུག་ཆུ་ད་ལྟ་དེ་ནི་པུ་རུ་ལབ་མཁན་དེ་རིགས་ཀྱི་རི་ཝར་ཡིན་ན་ཡང་དེ་རྒྱུག་ཆུ་ཡོད་བ། འོ་དེ་ཆུ་དེ་དང་བརྒལ་བྱས་ཡང་ཕར་ཡོང་བྱས་ཨ་ནི་ར་ཤི་ཡའི་དམག་མི་ལ་དཀའ་ངལ་ཞེ་པོ་ཞིག་ག་ད་སྤྲད་ཡ་གི་དེ་འདྲ་གི་ཉེན་ཁ་བཟོ་འདྲ་ཞིག་ཁོང་ཚོ་མཐོང་གི་ཡོད་ལ་རེད་བ། འོ་དེ་ཉེན་ཁ་དེ་མ་ཡོང་བའི་ཆེད་དུ་ཨ་ནི་ད་ལྟ་རང་ནས་ག་ད་ད་ར་ཤི་ཡའི་དམག་མི་ངོས་ནས་ཚུར་ཡུཀ་རེན་དམག་མི་ལ་གཏོར་སྐྱོན་བཏང་ཡ་ཡིན་ན་རེད། ཡང་མིན་ན་ཚུར་གང་ལྟར་ཤུགས་ཆེ་བོ་ཞིག་ག་ད་དཀའ་ངལ་སྤྲད་རོགས་ཅིག་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ག་རེ་ཡིན་ན་མིན་ན་ག་ད། ད་ད་ལྟའི་ཆ་ལ་ཡིན་ན་རེད། ཡང་མིན་ན་ད་ལྟ་མདང་དགོང་དེ་རིང་གི་ནང་ལ་ཨ་ནི་ཡང་ཕེ་ད་ལྟ་ང་ཚོ་དམག་ས་རང་གི་གནས་སྟངས་འདྲ་བོ་དེ་ཨ་ནི་ད་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་བྱས་ད་ཉིན་ད་ལྟ་ང་ཚོ་ག་རེ་ཟེར་ད་དེ་ད་ལྟ་ཡང་ང་ཚོ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དང་འབྲེལ་བ་ཡོད་དེ་རིང་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་ཚུལ་འདུག་ལབ་ན། ད་ནི་ད་ལྟ་ཡང་ད་ལྟ་མདང་དགོང་ཐོག་ལ་ད་ལྟ་ང་ཚོ་ཨ་རིའི་སྲིད་གཞུང་གི་ངོས་ནས་ཨ་ནི་ཡང་ད་ལྟ་ཕར་ཡུཀ་རེན་ལ་ཡང་འགོ་ནས་དེ་འདྲའི་ད་ང་ཚོ་ག་རེ་ཟེར་དེ། དམག་གི་ཐོག་ནས་རོགས་པ་བྱས་དེ་འདྲའི་ག་ད་ལྟ་མཚོན་ཆ་བཏང་ཡ་ཡིན་ན་རེད། ཡང་མིན་ན་སྤྱིར་བཏང་ཡིན་ག་ད་ལྟ་ང་ཚོ་དམག་དང་འབྲེལ་བ་ཡོད་རྒྱུ་དེ་འདྲའི་གང་ལྟར་ད་རོགས་སྐྱོར་ཤུགས་ཆེ་བོ་བྱས་ཡིན་པའི་དེ་འདྲའི་གི་གསལ་བསྒྲགས་ཅིག་བྱས་རེད་བ། ཨ་ནི་དམིགས་བསལ་དེ་གི་རོགས་སྐྱོར་དེ་ནང་ལ་ཨ་ནི་ད་ད་ལན་ད་ལྟ་ཨ་རི་གི་ངོས་ནས་ད་ང་ཚོ་ཨ་རི་གི་ཌོ་ལར་ད་ལྟ་ད་ང་ཚོ་དུང་ཕྱུར་2་ཀྱི་དེ་འདྲའི་ད་གང་ལྟར་ཕར་དམག་གི་ཐོག་ནས་རོགས་སྐྱོར་བྱས་ན་རེད་བ། ཨ་ནི་དམིགས་བསལ་ད་ལན་གྱི་དམག་གི་རོགས་སྐྱོར་བྱས་ཏེ་ཨ་ནི་ཁ་སང་གི་དམག་གི་རོགས་སྐྱོར་བྱས་དང་ཏིས་མ་འདྲ་འདྲ་ཞིག་ག་རེ་བྱས་ལབ་ན། ཨ་ནི་ད་ལན་གྱི་དམག་གི་རོགས་སྐྱོར་བྱས་ཏེ་ནང་ལ་ཨ་ནི་ཏིས་མཚོན་ཆ་ཞེད་སྣང་ཚ་བོ་དེ་རུ་ཕར་ད་ལྟ་ད་དེ་ལ་ག་རེ་ཟ་ཡུཀ་རེན་ལ་བཏང་གིན་ལ་རེད་བ། དཔེར་ན་ང་ཚོ་ཨིན་ཇི་སྐད་ནས་ཞུ་བ་ན་long range weapon ལབ་མཁན་དེ་བཏང་གིན་ལ་རེད་བ། Long range weapon ལབ་ཡོད་རྡོག་རྡོག་དེ་གི་མཚོན་ཆ་དེ་གི་ད་གལ་སྲིད་ཡུཀ་རེན་གྱི་དམག་མི་ངོས་ནས་བེད་སྤྱོད་བྱས་རྗེས་ད་ཕར་ར་ཤི་ཡའི་ས་མཚམས་ནས་བརྒལ་རྗེས་ར་ཤི་ཡའི་ས་ཁུལ་ནང་ལ་གཏོར་བ་ཡིན་ན་ཨ་ནི་དེ་གཏོར་ཐུབ་པའི་ནུས་པ་ཡོད་ལ། ད་ལྟ་དེའི་མཚོན་ཆ་དེ་རེད་བ། ཨ་ནི་དམིགས་བསལ་དེ་གི་མཚོན་ཆ་དེ་ཨ་ནི་ཨ་རི་གི་ངོས་ནས་ཁ་སང་དུ་ཞེ་དྲག་ཞེ་དྲག་བཏང་ཡ་མ་དེ་བལྟས་ན་བཏང་ཡ་ལ་ཏིག་འཛེམ་གི་ཡོད། ག་རེ་བྱས་འཛེམ་གི་ཡོད་ལབ་ན་ཨ་ནི་ཡུཀ་རེན་གྱི་ངོས་ནས་ཡང་དེ་གི་མཚོན་ཆ་དེ་བེད་སྤྱོད་བྱས་རྗེས་ར་ཤི་ཡའི་ས་མཚམས་དང་བརྒལ་ནས་གཏོར་བ་ཡིན་ན་ཨ་ནི་ཡང་དམག་དེ་ཏིག་ཉེན་ཁ་ཆེ་བོ་ལ་འགྲོ་ཡ་ཡིན་ན་ཡང་མིན་ན་དམག་དེ་ཏིག་ཞེད་སྣང་ཚ་བོ་ལ་དེ་འདྲ་གི་འགྲོ་ཡ་དེ་ད་དཔེ་ཁོ་ དཀའ་ངལ་ཞིག་ཡོད་པ་བརྟེན་བྱས་ཨ་ནི་ཨ་རི་གི་ངོས་ནས་བཏང་ཡ་མ་རེད་རོ། ཨ་ནི་ད་སྤྱིར་བཏང་ཁ་སང་གི་མ་བཏང་ཡ་བཏང་ཡ་རེད་དེ། ཡིན་ན་དེའི་སྐབས་སུ་ཨ་རི་གི་ངོས་ནས་ད་གང་ལྟར་དེ་བཏང་ཡིན་སྐབས་སུ་ཕར་ང་ཚོ་འགྲེལ་བཤད་སོ་ར་ག་རེ་རྒྱག་ལབ་ན། ཨ་ནི་ད་གང་ལྟར་ང་ཚོ་གི་དེ་ཡུཀ་རེན་ལ་བཏང་གི་ཡོད་པ་ན་གང་ལྟར་ཡུཀ་རེན་ལ་ང་ཚོ་གི་བསླབ་བྱ་སོ་ར་ག་རེ་རྒྱག་ཟེར་ན། ཨ་ནི་དེ་གི་མཚོན་ཆ་དེ་བེད་སྤྱོད་བྱས་བྱས་ཕར་ར་ཤི་ཡའི་ས་མཚམས་དང་བརྒལ་ནས་གང་ལྟར་གཏོར་ཆོག་གི་མ་རེད་ལབ་མཁན་དེ་འདྲས་ང་ཚོ་ཕར་ལམ་སྟོན་སོ་ར་བྱས་ཡོད། གང་ལྟར་དེ་འདྲས་ཀྱི་འགྲེལ་བཤད་ཅིག་ཁ་སང་གི་མ་རྒྱག་གི་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ད་ལྟའི་ཆ་ལ་གང་ལྟར་ཨ་རི་གི་ངོས་ནས་དེ་འདྲས་ཀྱི་འགྲེལ་བཤད་ཡིན་ན་ཡང་མིན་དེ་འདྲ་ཡིན་ན་དམིགས་བསལ་ཅིག་གང་ལྟར་མེད་པའི་ཐོག་ནས་གང་ལྟར་ད་དེ་གི་མཚོན་ཆ་གཞན་སྣ་ཚོགས་དེ་ཚོ་ཨ་ནི་ཕར་ཡུཀ་རེན་ལ་བཏང་ཡ་འདྲ་བོ་ཅིག་ཆགས་བསྡད་འདུག་བ། ཨ་ནི་དམིགས་བསལ་དེ་གི་མཚོན་ཆ་བཏང་ཡ་དེ་ཡང་ད་ང་ཚོ་དུས་ཚོད་འདྲ་བོ་གནད་འགག་ག་རེ་ཞིག་ལབ་ན། ད་དེ་ད་ལྟ་མདང་དགོང་ཐོག་ལ་ད་ལྟ་ང་ཚོ་ཨ་རི་གི་སྲིད་འཛིན་བྷའི་ཌེན་ལ་དྲི་བ་ག་རེ་སླེབས་ལབ་ན། ཨ་ནི་ད་ད་ལྟའི་ཆར་ད་ལྟ་ང་ཚོ་ཡུཀ་རེན་གྱི་ངོས་ནས་ད་ཁྱེད་ཚོ་ཨ་རི་གི་ཟེར་རྒྱུ་དེ་རིགས་གནམ་གྲུ་གཞན་སྣ་ཚོ་ད་ལྟ་F-16ལབ་མཁན་དེ་བཏང་རོགས་བྱེད་ལབ་འདུག་ད་དེ་ཡང་སྙིང་ཁྱེད་ཚོ་གིས་བཏང་ཐུབ་ཀྱི་རེད་མ་རེད་ལབ་མཁན་དེ་ག་ལ་དྲི་བ་ཞིག་སླེབས་སྐབས་སུ། ཨ་ནི་དེའི་སྐབས་སུ་བྷའི་ཌེན་གྱི་ངོས་ནས་ནོ་ལབ་ད་བཏང་ཐུབ་ཀྱི་མ་རེད་ལབ་རེད་བ། འོ་དེ་ལབ་ཚར་རྗེས་ད་ག་རང་ལ་ཨ་ནི་ཨ་རི་གི་ངོས་ནས་ཡང་དེ་འདྲས་ཀྱི་མཚོན་ཆ་གཞན་སྣ་ཚོ་བཏང་ཡིན་ལབ་ཡི་སྐབས་སུ། ཨ་ནི་ཡང་ཏིས་ད་ལྟ་འདི་ག་རེ་ཟེར། ད་ལྟ་གནམ་གྲུ་དེ་བཏང་ཐུབ་ཀྱི་མེད་པ་ན་ག་ད་ཕྱོགས་གཞན་མ་ཞིག་ནས་ཡང་ཏིས་ག་ད་རྒྱབ་སྐྱོར་ཅིག་བྱེད་ཀྱི་ཡོད་པའི་བཟོ་འདྲ་དེ་འདྲ་གི་ད་རྣམ་འགྱུར་བཟོ་འདྲ་ཅིག་བསྟན་ཤག་བ། ཨ་ནི་དམིགས་བསལ་དེ་ད་ང་ཚོ་ག་རེ་ཟེར་ན་ད་འདི་ཨ་རིས་ད་ལན་ད་ལྟ་དམག་གི་ཐོག་ནས་རྒྱབ་སྐྱོར་བྱེད་ཡ་ར་དེ་མཉམ་དུ་ད་མཚོན་ཆ་གཞན་སྣ་ཚོགས་བཏང་ཡ་དེ་ལའང་ད་ལྟ་འདི་ར་ཤི་ཡའི་ངོས་ནས་ཐད་ཀར་ཚུར་གང་ལྟར་ཡ་ལན་འདྲ་སྤྲད་ད་ང་ཚོ་དེ་ལན་བཟོ་འདྲ་བརྒྱབ་རེད་བ། ལན་ག་རེ་བརྒྱབ་ལབ་ན། ཨ་ནི་ད་ད་ལན་ད་ལྟ་ཨ་རི་གི་ངོས་ནས་དེ་ཡུཀ་རེན་ལ་ད་དེ་འདྲའི་མཚོན་ཆ་ང་ཚོ་ཨིན་ཇི་སྐད་ནས་ཞུས་པ་ན་long range weapon ཡིན་ན་རེད། དེའི་མཚོན་ཆ་གཞན་སྣ་ཚོགས་བཏང་ཡ་དེ་རྦད་དེ་ད་གང་ལྟར་གནས་ཚུལ་དེ་རྦད་དེ་ཞེད་སྣང་ཚ་རུ་བཏང་སོང་བ། ད་རྡོག་རྡོག་གང་ལྟར་ར་ཤི་ཡའི་སྐད་ཆ་ག་རེ་བཤད་ལབ་ན། ཨ་ནི་གང་ལྟར་མཐའ་མ་དེ་ལ་སྟབས་མ་ལེགས་པ་ཡིན་ན་ཨ་ནི་ད་ནེ་ཊོ་དང་དེ་ད་དེ་ག་རེ་ཟེར་ད་ར་ཤི་ཡ་གཉིས་ལ་གང་ལྟར་ཐད་ཀར་ཐུག་པའི་དེ་རིང་ཉེན་ཁ་ཡོད་ཡ་རེད། དེ་འདྲས་ཀྱི་ད་ཉེན་བརྡ་ཡིན་ན་ཡང་དེ་རིང་གི་སྡིགས་ར་ཞིག་ཨ་ནི་དེ་ད་མདང་དགོང་ཐོག་གང་ལྟར་ད་ར་ཤི་ཡའི་ངོས་ནས་དེ་འདྲས་ད་ཨ་རི་གི་མཚོན་ཆ་བཏང་ཡ་དེ་ལ་གང་ལྟར་སྤྲད་ཤག་བ། ད་ཡིན་ན་ད་ར་ཤི་ཡ་སྤྲད་པ་སྡིགས་ར་སྤྲད་པ་ནང་ལྟར་གྱི་ག་རེ་བྱེད་ཐུབ་ཀྱི་ཡིན་མིན་དེ་ཚོ་ད་ང་ཚོ་སང་ཉིན་གནངས་ཉིན་སུ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་བཞིན་ད་དེ་མཉམ་དུ་ཡང་ང་ཚོ་གལ་ཆེ་བོ་ཞིག་ག་རེ་གོ་ཚུལ་འདུག་ལབ་ན། ད་འདི་ད་ལན་ད་ལྟ་ང་ཚོ་ར་ཤི་ཡ་ནས་ཡུཀ་རེན་གྱི་དམག་དེ་གི་ནང་ལོགས་ལ་ཨ་ནི་ད་དེར་འགྱུར་བ་གལ་ཆེ་ཤོས་ཤིག་ག་རེ་སླེབས་ཟེར་ན། ད་འདི་ད་ལྟ་ང་ཚོ་ཨི་རན་གྱི་ངོས་ནས་ཕར་ར་ཤི་ཡ་ལ་རོགས་པ་ཤུགས་ཆེ་བོ་ཞིག་བྱས་རྗེས་གང་ལྟར་ད་ཚུར་ཡུཀ་རེན་ལ་དཀའ་ངལ་ཞེ་བོ་ཞིག་སྤྲད་སོང་བ། ད་དེ་ཡང་ད་ལྟ་ང་ཚོ་ཨི་རན་གྱི་ངོས་ནས་ཁོ་རང་ཚོ་ཟེར་རྒྱུ་དེ་གི་མཚོན་ཆ་མང་པོ་ཞེ་བོ་ཞིག་ཕར་ར་ཤི་ཡ་ལ་བཏང་རྗེས་ཨ་ནི་ད་དེའི་གང་ལྟར་ཡུཀ་རེན་ལ་དཀའ་ངལ་ཞེ་བོ་སྤྲད་སོང་བ། ཨ་ནི་དེའི་དཀའ་ངལ་སྤྲད་སྐབས་སུ་ཨ་ནི་ད་གང་ལྟར་དེར་ཡུཀ་རེན་ལ་རྒྱབ་སྐྱོར་བྱེད་མཁན་ཡིན་ནའང་རེད། ཡང་མིན་ན་གང་ལྟར་ད་མི་མང་པོ་ཞེ་བོ་ཞིག་གིས་ད་གང་ལྟར་ཨི་རན་གྱིས་ཕར་ར་ཤི་ཡ་ལ་མཚོན་ཆ་བཏང་བ་ནང་ལྟར་གྱི་ཨ་ནི་ཨི་ཟི་རལ་གྱི་ངོས་ནས་ཡང་ཕར་ད་ལྟ་ཡུཀ་རེན་ལ་མཚོན་ཆ་བཏང་དགོས་རེད་ལབ་མཁན་དེ་འདྲའི་གང་ལྟར་ད་ཅིག་ཕར་ང་ཚོ་ཁ་ལོ་ད་བསམ་ཚུལ་འདྲ་བྱུང་སོང་བ། ཨ་ནི་དམིགས་བསལ་ད་ལྟ་ཨི་རན་དང་ཁོ་ཨི་ཟི་རལ་དེ་དགྲ་རེད་བ། འོ་དེ་འདྲ་རྒྱུ་མཚན་ལ་བརྟེན་བྱས་གང་ལྟར་དེ་འདྲ་ཞིག་བཏང་དགོས་རེད་མདོག་མདོག་རེད། ཡིན་ན་ཡང་མིན་དེ་འདྲའི་གི་བསམ་ཚུལ་མང་པོ་ཞིག་ཁ་སང་ཐོག་སླེབས་སོང་བ། ཨ་ནི་ད་དེ་སླེབས་སྐབས་སུ་དེའི་སྐབས་སུ་ད་ལྟ་ཨི་ཟི་རལ་གྱིས་ད་ལྟ་སྲིད་བློན་དེ་གི་བཏང་ཡ་ཐབས་ཤེས་བྱས་ཡོད་མ་རེད། དེ་གང་ལྟར་བཏང་ཐུབ་ཀྱི་མ་རེད་བ། ད་ཡིན་ན་ད་ལྟ་གི་སྲིད་བློན་དེ་ད་བེན་ཇ་མིན་ནེ་ཐན་ཡ་ཧུ་གི་ངོས་ནས་ད་དེ་བཏང་ཡ་གི་བསམ་བློ་བཏང་གི་ལ་རེད་བ། ཨ་ནི་དམིགས་བསལ་ད་ལྟ་ཁ་སང་གི་དམག་གི་སྲིད་བློན་དང་ད་ལྟ་གི་སྲིད་བློན་རྦད་སྲིད་བློན་ལོགས་ཀ་ཆགས་སུ་འགྱུར་བ་ཐེབས་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟ་གི་ཨི་ཟི་རལ་གྱི་སྲིད་བློན་དེ་ད་བེན་ཇ་མིན་ནེ་ཐན་ཡ་ཧུ་གི་ངོས་ནས་ཨ་ནི་ད་དེ་བཏང་ཡ་གི་ད་ལྟ་དེ་ལ་བསམ་བློ་བཏང་གི་ལ་རེད་བ། ད་དེ་ཡང་ད་ལྟ་མདང་དགོང་དང་ཁོ་ལ་དེ་རིང་སྐད་ཆ་དྲིས་ཏེ་སྐད་ཆ་ག་རེ་དྲིས་ལབ་ན། ད་དེ་ད་ལྟ་ང་ཚོ་ཨི་ཟི་རལ་གྱི་ངོས་ནས་ཟེར་རྒྱུ་གི་མཚོན་ཆ་གལ་ཆེ་ཤོས་ད་ཨའི་རོན་ཌོམ་ལབ་མཁན་དེ་འདྲ་ཞིག་ཡོད་བ། ད་ང་ཚོ་གནམ་གྲུ་དང་རེད། ཡིན་ན་ཡང་མིན་ན་མེ་ཤུགས་འཕུར་མདའ་བཀག་མཁན་གྱི་དེ་འདྲའི་མཚོན་ཆ་གལ་ཆེ་བོ་ཞིག་ཡོད་བ། འོ་དེའི་མཚོན་ཆ་དེ་ཕར་ད་ཡུཀ་རེན་ལ་བཏང་གི་རེད་མ་རེད་ལབ་མཁན་དེ་འདྲ་གི་ཁོ་ར་དྲི་བ་སླེབས་སྐབས་སུ་ཨ་ནི་ཁོས་ག་རེ་ལབ་ཟེར་ན། ནོ་ལབ་ཡ་མ་རེད། བཏང་གི་མ་རེད་ལབ་ཡ་མ་རེད། ད་ང་བསམ་བློ་བཏང་གི་ལབ་རེད་བ། འོ་དེ་གི་ཤུགས་ལ་ག་ད་བཏང་གི་ཡིན་མདོག་མདོག་ག་ད་དེ་འདྲ་གི་ད་རྣམ་འགྱུར་ཞིག་བསྟན་བཞག་རེད་བ། ཨ་ནི་གལ་སྲིད་བཏང་ང་ཡིན་ན་ཨ་ནི་དེ་ལ་གཞིགས་པའི་ཡང་ར་ཤི་ཡའི་ངོས་ནས་བརྒྱ་ཆ་100་ག་ད་དེ་ཁས་ལེན་བྱེད་ཐུབ་མ་རེད་ཟེར་འདུག་བ། ཨ་ནི་དཔེར་ན་དེ་ར་ཤི་ཡས་ཁས་ལེན་བྱེད་མ་ཐུབ་པའི་དེ་ཡང་ད་ལྟ་མདང་དགོང་ཐོག་ད་ལྟ་དེ་ཨི་ཟི་རལ་གྱི་དེ་སྲིད་བློན་དེ་ལབ་པ་ནང་ལབ་པ་ད་ག་རང་ལ། ད་ལྟ་དེའི་རྗེས་ནས་ཕལ་ཆེར་ཆུ་ཚོད་ཁ་ཤས་རྗེས་ལ་ད་ལྟ་ར་ཤི་ཡའི་ངོས་ནས་ཨ་ནི་དེ་ལ་ལན་གྱི་བཟོ་འདྲ་ཞིག་རྒྱག་གི་ད་ག་ད་ལྟ་དེ་གི་ད་ལྟ་བེན་ཇ་མིན་ནེ་ད་ལྟ་ཨི་ཟི་རལ་གྱི་སྲིད་བློན་དེ་གི་ལབ་རྒྱུ་དེ་ག་ད་ཏག་ཏག་ཞིག་བསྡད་ཡ་མ་གཏོགས་འདྲ་ཅིག་ལན་བཟོ་རྒྱབ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཡང་ང་ཚོ་དང་པོ་དེ་དེ་ཞིག་ལྟ། Высказывания израильской стороны по поставкам вооружений. Мы не делим страны по какому-то географическому принципу. Мы говорим, что все страны, которые поставляют вооружение, должны понимать, что мы будем рассматривать это как соответствующие законные цели для вооруженных сил Российской Федерации. འོ་ད་ནི་ད་འདི་ག་རེ་ཟེར་ད་འདི་མདང་དགོང་ད་ར་ཤི་ཡའི་ངོས་ནས་ད་འདི་ག་རེ་ཟེར་འདི་ད་འདི་ཨི་ཟི་རལ་གྱི་ད་སྲིད་བློན་འདི་གི་ལབ་རྒྱུ་དེ་ལ་ལན་བཟོ་རྒྱབ་སྐྱོར་བྱེད་ཡོད་རེད་བ། ཨ་ནི་ད་དེ་ནང་རྡོག་རྡོག་སྐད་ཆ་ག་རེ་བཤད་ལབ་ན། ཨ་ནི་ད་གང་ལྟར་ད་དེའི་རྗེས་ལ་གང་ལྟར་ཨི་ཟི་རལ་གྱི་ངོས་ནས་ད་དེ་འདྲའི་གང་ལྟར་ད་ཨི་ཟི་རལ་གྱི་མཚོན་ཆ་དེ་ཡུཀ་རེན་ལ་བཏང་ཡ་དེ་གང་ལྟར་ཏག་ཏག་ཞིག་བསྡད་ཡ་མ་རེད་མདོག་མདོག་རེད་བ། ཨ་ནི་དེ་གལ་སྲིད་བཏང་ང་ཡིན་ན་ཨ་ནི་དེ་ཐད་ཀར་གང་ལྟར་ད་དེ་ཡི་གང་ལྟར་ཕར་ཨི་ཟི་རལ་གྱི་ངོས་ནས་ཕར་ར་ཤི་ཡ་ལ་ངོ་རྒོལ་བྱས་ཡིན་ན་རེད། ཡང་མིན་ན་ཕར་ར་ཤི་ཡ་ལ་ཐད་ཀར་ལ་གང་ལྟར་དེ་འདྲའི་གི་ད་ང་ཚོ་ཁ་ལོ་ད་དེ་འདྲའི་གང་ལྟར་དཀའ་ངལ་སྤྲད་ཀྱི་ཡོད་པའི་བཟོ་འདྲ་རོ་ཅིག་རེད་ཟེར་བ། འོ་དེ་ལ་གཞིགས་པའི་གང་ལྟར་ང་ཚོ་ར་ཤི་ཡའི་ངོས་ནས་ཡང་ཅིག་བྱེད་ཀྱིན་འདུག་གང་ལྟར་དེ་འདྲའི་གི་ད་གང་ལྟར་རྣམ་འགྱུར་བཟོ་འདྲ་ཅིག་བསྟན་ཟེར་བ། ད་ཡིན་ན་ངའི་གནས་ཚུལ་ད་ལྟ་ཨི་ཟི་རལ་གྱི་ངོས་ནས་བཏང་གི་ཡོད་དམ་མེད་ཚུལ་ང་ཚོ་རྗེས་ལ་བཏང་ཡ་ལྟ་ཡ་རེད་བ། ཨ་ནི་གལ་སྲིད་ཨི་ཟི་རལ་གྱིས་བཏང་ཡ་ཡིན་ན་ཨ་ནི་དེ་ལ་གཞིགས་པའི་ཨ་ནི་ད་ར་ཤི་ཡའི་ངོས་ནས་ག་རེ་བྱེད་འདུག་ལབ་ནི་ང་ཚོ་རྗེས་ལ་ལྟ་ཡ་རོ་ཅིག་ཆགས་བསྡད་འདུག་བ། དེ་ཆ་ད་དེ་ཡིན་ཡང་ང་ཚོ་གལ་ཆེ་བོ་ཞིག་ག་རེ་གོ་ཚུལ་འདུག་ལབ་ན། ད་ནི་དེ་འདྲ་མདང་དགོང་ཐོག་ད་ལྟ་ང་ཚོ་ག་རེ་ཟེར་དེ་འདྲ་ཡུཀ་རེན་གྱི་ངོས་ནས་ད་ལྟ་ང་ཚོ་ནུབ་ཕྱོགས་རྒྱལ་ཁབ་ཡིན་ན་རེད། ཡང་མ་ད་ནེ་ཊོ་དེ་ཚོ་ལ་རེ་བ་ཤུགས་ཆེ་བོ་ཞིག་ག་རེ་རྒྱག་ཡིན་ལབ་ན། ཨ་ནི་ད་ལྟ་ང་ཚོ་ནེ་ཊོ་ཡིན་ན་རེད། ཡང་མ་ད་ལྟ་ཨ་རི་གི་ཟེར་རྒྱུ་དེ་གནམ་གྲུ་དེ་འདྲ་F-16ལབ་མཁན་དེ་བཏང་རོགས་བྱེད་ཟེར་དེ་འདྲ་རེ་བ་ཞེ་བོ་ཞིག་གང་ལྟར་བརྒྱབ་བསྡད་འདུག་བ། ཨ་ནི་དེ་རེ་བ་དེ་རྒྱག་པའི་སྐབས་སུ་ཨ་ནི་ད་ལྟ་ང་ཚོ་གང་ལྟར་ད་ལྟ་ང་ཚོ་ག་རེ་ཟེར་འཇར་མ་ནི་དང་ད་ལྟ་ཨ་རི་ཁོ་ཚོ་ཚང་མ་ངོས་ནས་དེ་བཏང་ཐུབ་ཀྱི་མ་རེད་ལབ་མཁན་དེ་འདྲའི་གང་ལྟར་ད་ཕེ། ཁོ་ཚོ་གིས་གང་ལྟར་གསལ་བོ་འདྲ་ཞིག་བཟོས་སོང་ཨ། ཨ་ནི་ད་གང་ལྟར་ད་ལྟ་དེ་འཇར་མ་ནི་དང་གང་ལྟར་ཨ་རི་ཁོ་ཚོ་ངོས་ནས་དེ་བཏང་ཐུབ་ཀྱི་མ་རེད་ལབ་ཀྱི་ཡོད་པ་ཡིན་ན། གང་ལྟར་དེ་གང་ཚོ་ག་རེ་ཟེར་དེ་ད་ལྟ་ཧྥ་རན་སིའི་སྲིད་འཛིན་མེག་རོན་གྱི་ངོས་ནས་དེ་བཏང་ཡི་འདོད་པ་ཡོད་དེ་རེད་སྐད་ཆ་བཤད་ཡོད་རེད་བ། ཨ་ནི་ད་གང་ལྟར་ད་ལྟའི་ཆ་ལ་ང་ཚོ་ད་དེ་ནེ་ཊོ་གི་ངོས་ནས་དེ་གི་ད་ལྟ་གནམ་གྲུ་གཞན་མ་ཚོ་དེ་ཕར་ཡུཀ་རེན་ལ་བཏང་ན་འགྲིག་གི་རེད་ཏོག་ཏོག་དེ་འདྲའི་གང་ལྟར་སྐད་ཆ་ཞིག་ཁ་སང་གི་མ་བཤད་བཞག་དེ་ངས་ལབ་ཡིན་པ། འོ་དེ་བཤད་པ་ལ་བརྟེན་བྱས་ཨ་ནི་ད་ད་ལྟ་མདང་དགོང་དུ་བ་ར་ཤི་ཡའི་ངོས་ནས་ཨ་ནི་མེག་རོན་ལ་ཕར་སྐྱོན་བརྗོད་བྱེད་ཀྱི་ཡོད་རེད། རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དང་པོ་དེ་ལ་ད་ལྟ་ང་ཚོ་ར་ཤི་ཡའི་ངོས་ནས་དེ་ཕར་མེག་རོན་ལ་ད་སྐྱོན་བརྗོད་བྱས་རྒྱུ་དེ་འདྲ་གི་ད་བརྙན་ཐུང་བཟོ་འདྲ་ཅིག་ཡོད་རེད་བ། འོ་དེ་འདྲ་སོང་ད་དང་པོ་དེ་ལ་ང་ཚོ་དེ་ཞིག་ད་ལྟ་ཡིན་དུས་ཁོ་གསལ་བོ་གོ་ཚོད་རེད་བ། Президент Франции действительно уверен, что если будет поставляться оружие, тяжёлое вооружение и самолёты киевскому режиму для ведения боевых действий, это не приведёт к эскалации ситуации. Я отказываюсь верить, что такая логика может быть у взрослого человека. འོ་ད་ནི་ད་ལྟ་མདང་དགོང་དུ་ང་ཚོ་ག་རེ་ཟེར་འདི་ར་ཤི་ཡའི་ངོས་ནས་འདི་ཕར་མེག་རོན་ལ་དེ་འདྲ་གི་སྐྱོན་བརྗོད་བྱས་རེད་བ། ཨ་ནི་སྐྱོན་བརྗོད་ག་རེ་བྱས་ལབ་ན། ཨ་ནི་ད་གང་ལྟར་མེག་རོན་གྱི་ངོས་ནས་དེ་འདྲ་གི་ད་གང་ལྟར་ད་ལྟ་ཨ་རི་གི་ཟེར་རྒྱུ་དེ་འདྲ་གནམ་གྲུ་ཡིན་ན་རེད། ཡང་མིན་ད་ལྟ་ནེ་ཊོ་གི་གནམ་གྲུ་གཞན་མ་ཚོ་དེ་ཕར་ཡུཀ་རེན་ལ་བཏང་ཡ་དེ་ཨ་ནི་གང་ལྟར་ཏིག་ཏག་ཏག་བསྡད་ཡ་མ་གཏོགས་རེད་བ། ཨ་ནི་གལ་སྲིད་དེ་ཚོ་བཏང་ཡ་ཡིན་ན་ཨ་ནི་མ་འོངས་པ་100%གང་ལྟར་ད་ནེ་ཊོ་དང་ད་ལྟ་ར་ཤི་ཡ་གཉིས་བར་ལ་དཀའ་ངལ་འཕྲད་ཡ་ཡིན་ན་རེད། ཡང་མིན་ན་ར་ཤི་ཡ་དང་གང་ལྟར་ཧྥ་རན་སི་གཉིས་ཀ་ལ་དཀའ་ངལ་འཕྲད་ཡ་གི་དེ་འདྲ་ཉེན་ཁ་ཡོད་དོ་དེ་འདྲ་གང་ལྟར་འགྲེལ་བཤད་ཚོ་རོ་ཅིག་བརྒྱབ་བསྡད་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ག་རེ་ཡིན་ན་མིན་ན་གང་ལྟར་ད་ལྟའི་ཆ་ལ་ད་ལྟ་ང་ཚོ་ནེ་ཊོ་ཡིན་ན་རེད། ཡང་མིན་ན་ད་ལྟ་ཨ་རི་དང་གང་ལྟར་ཧྥ་རན་སི་ངོས་ནས་དེ་དུས་ཕར་ད་ལྟ་དེ་གནམ་གྲུ་གཞན་མ་ཚོ་བཏང་ཡ་དེ་ལ་གང་ལྟར་ད་ར་ཤི་ཡའི་ངོས་ནས་གང་ལྟར་སྐྱོན་བརྗོད་ཤུགས་ཆེ་རུ་གང་ལྟར་ད་ལྟའི་ཆ་ལ་བྱས་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་ཆ་ད་དེ་མཉམ་དུ་མཐའ་མ་དེ་ལ་ད་ལྟ་ང་ཚོ་ད་ར་ཤི་ཡ་དང་ཡུཀ་རེན་གྱི་དམག་དང་འབྲེལ་བ་ཡོད་ད་དེ་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་ཚུལ་འདུག་ལབ་ན། ད་ནི་ད་ལྟའི་ཆར་ཕེབས་ན་ར་ཤི་ཡའི་ནང་ལ་ཨ་ནི་ད་ག་ད་ར་ཤི་ཡའི་མི་མང་ཡིན་ན་རེད། ཡང་མིན་ད་ར་ཤི་ཡའི་སློབ་ཕྲུག་མང་པོ་ཞེ་པོ་ཅིག་ལ་ད་ག་ད་ང་ཚོ་དེ་རིང་ག་ལོ་ད་ཕེ་དཀའ་ངལ་ཡིན་ན་རེད། ཡང་མིན་ཁོང་ཚོ་ལ་ག་ད་ཕེ་ཡིན་ན་ལ་ད་ང་ཚོ་ག་ལོ་དེ་འདྲ་གི་ད་སློབ་གསོ་ཞེད་སྣང་ཚ་བོ་ཞེ་པོ་ཅིག་ག་ད་སྤྲད་དེ་གི་ད་ཞེད་སྣང་ཚ་བོ་ལ་ནི་ག་ད་ག་ལོ་དེ་སློབ་གསོ་དེ་ལོགས་ཀ་ཞིག་སྤྲད་ད་དེ་སློབ་གསོ་ག་རེ་སྤྲད་ལབ་ན། ཨ་ནི་ད་ག་ད་ད་ལྟའི་ཆར་ལ་ག་ད་ར་ཤི་ཡའི་དེ་སློབ་གྲྭ་མང་པོ་ཞེ་པོ་ཞིག་ནང་ལ་ད་ག་ད་དེ་འདྲའི་ར་ཤི་ཡའི་རྒྱལ་ཞེན་སྒང་ལ་ཞེ་པོ་ཞིག་ག་ད་དེ་འདྲའི་ད་བསླབ་བསྡད་རེད་བ། ཨ་ནི་རྒྱལ་ཞེན་ཙམ་མ་ཡིན་པ་ཨ་ནི་དེ་གི་མཉམ་དུ་ད་ལན་ད་ལྟ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་རྒྱག་ག་དེ་གང་ལྟར་ད་བདེན་པ་དེ་ར་ཤི་ཡ་ལ་ཡོད་བ་རེད་བ། ཨ་ནི་དམིགས་བསལ་དེ་གི་དམག་དེ་ཡང་གང་ལྟར་ད་དམག་ལབ་ན་འགྲིག་གི་མ་རེད་ཟེར་བ། ཨ་ནི་དེ་ལས་ལྡོག་སྟེ་ཨ་ནི་ད་དེ་གང་ལྟར་དེ་ར་ཤི་ཡ་དེ་དམག་མི་སྦྱོང་བརྡར་ཁ་ཤས་བྱེད་ཡོད་རྒྱུ་ཁ་ཤས་ཤིག་ཕར་བཏང་རྗེས་ཨ་ནི་ལས་འགན་དམིགས་བསལ་བ་ཞིག་སྒྲུབ་ག་བཏང་རེད་ཟེར་བ། འོ་དེ་མ་གཏོགས་གཞན་མ་དམག་དེ་ར་རྒྱག་ག་དེ་འདྲ་གི་འགྲེལ་བཤད་སོགས་རྒྱག་པ་ན་ཨ་ནི་དེ་བཙན་ཁང་ལ་བྱུང་བའི་དེ་འདྲའི་དཀའ་ངལ་ཞིག་འཕྲད་བསྡད་ཀྱི་ཡོད་རེད་བ། ཨ་ནི་དེ་མཉམ་དུ་དཔེར་ན་དེ་ལས་ཡང་གལ་ཆེ་དེ། ད་ལྟའི་ཆར་ཕེབས་ནས་ང་ཚོ་ག་རེ་ཟེར་དེ་ད་ལྟ་ར་ཤི་ཡའི་ནང་ཡོད་རྒྱུ་དེ་རེད། ད་ང་ཚོ་མི་མང་ཡིན་ནའང་རེད། ཡང་མ་དེ་རིགས་ཀྱི་ད་སློབ་ཕྲུག་མང་པོ་ཞེ་པོ་ཅིག་ལ་གང་ལྟར་ད་ཕེབས་ནང་དེ་ཡང་མ་ང་ཚོ་ག་ལ་ད་དེ་ཐོབ་ཐང་གི་བཟོ་འདྲ་ཡིན་ན་ཡང་མ་ན་རང་དབང་གི་ཡང་མ་ག་རེ་རང་དབང་ཡང་མ་ན་ཨ་ནི་ད་གང་ལྟར་ད་ལན་ད་ལྟ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་ནང་ལ་ཨ་ནི་ར་ཤི་ཡ་ལ་དཀའ་ངལ་ག་ཚད་འཕྲད་ཀྱི་ཡོད་པ་དང་ཨ་ནི་ར་ཤི་ཡ་ལ་དཔལ་འབྱོར་ག་ནས་ག་ཚད་གྱོང་གུན་རག་ཡོད་པ། ཨ་ནི་དེའི་མཉམ་དུ་གང་ལྟར་ད་ཕེབས་ནང་གང་ལྟར་ཏིས་དེ་ར་ཤི་ཡའི་གཞུང་ལ་ངོ་རྒོལ་བཟོ་འདྲ་ཡིན་ན་རེད། ཡང་མ་ད་ལན་གྱི་དམག་དེ་གང་ལྟར་ར་ཤི་ཡ་ནོར་ར་ཐོག་དེ་འདྲ་ཅིག་ལབ་ཡོད་ན་ཨ་ནི་ལམ་སང་དཀའ་ངལ་ཤུགས་ཆེ་བོ་སྤྲད་དེ་འདྲ་གི་ད་ཕེ་ཉེན་ཁ་ཞེ་པོ་ཅིག་ཡོད་རེད་བ། ཨ་ནི་དམིགས་བསལ་དེ་གི་ཉེན་ཁ་དེ་ཡང་ད་ག་སེ་ཡང་ང་ཚོ་རྫུན་མ་ཟེར་རྒྱུ་དེ་གལ་མ་ཡིན་པ། ཨ་ནི་དེ་ཉེན་ཁ་དེ་ཡང་ད་ལྟ་ཕེ་ནང་ལ་ཡོད་རྒྱུ་དེ་འདྲ་ང་ཚོ་ག་རེ་ཟེར་དེ། ད་ར་ཤི་ཡའི་དེ་རིང་ཁྱིམ་ཚང་བཤད་དེ་ཡོད། ད་ལྟ་དེ་ཁྱིམ་ཚང་དེ་ཨ་མ་དེ་དང་ཨ་ནི་སྤུ་གུ་དེ་ཚོ་བཤད་ཀྱི་ཡོད། ད་ལྟ་སྤུ་གུ་དེ་སློབ་གྲྭ་འགྲོ་ཡོད་རེད་བ། ཨ་ནི་སློབ་གྲྭ་ཚོ་ནང་ལ་ནམ་རྒྱུན་དང་མ་འདྲ་བའི་དཔེ་དེ་ལོགས་ཀ་ཞེ་པོ་དེ་ལབ་ཀྱི་འདུག་ལོ། ད་ག་ལབ་ཀྱི་འདུག་ལབ་ན་ཨ་ནི་ད་དཔེ་དེ་དཔེར་ན་ཆ་བཞག་ན་ད་ལྟ་ཡུཀ་རེན་ནང་ལ་ཡོད་རྒྱུ་གི་ད་ལྟ་ཛེ་ལན་སི་ཀི་གི་གཞུང་དེ་ཨ་ནི་སྔོན་མ་ད་ལྟ་དེ་འཇར་མ་ནི་གི་ད་ལྟ་གཞུང་དང་ཧིޓ་ལར་ཡོད་རེད་བ། ཧིཊ་ལར་གི་གཞུང་འདྲ་བོ་རེད། དེ་འདྲའི་གང་ལྟར་ཕེ་གནས་ཚུལ་དེ་འདྲ་སྤྲད་རྗེས་ཨ་ནི་དེ་འདྲའི་གང་ལྟར་ང་ཚོ་ཕེ་ནང་གང་ལྟར་ད་ཅིག་ཁོ་ཚོ་ལབ་བསྡད་འདུག་རེད་བ། ལབ་བསྡད་འདུག་ལབ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ག་རེ་ཡིན་ནམ་ན་གང་ལྟར་ད་ལྟའི་ཆ་ལ་ཕེ་ན་ར་ཤི་ཡའི་ནང་ལོགས་གང་ལྟར་ད་ར་ཤི་ཡའི་གཞུང་གི་ངོས་ནས་ཨ་ནི་མི་མང་གི་ཁ་བཀག་ཡ་ལ་ཨ་ནི་གང་ལྟར་ཐབས་ཤེས་ཚང་མ་བྱེད་ཡོད་དེ་ཨ་ནི་གསལ་བོ་གསལ་རྐྱང་ཅིག་ཆགས་ཤག་རེད་བ། ད་ཡིན་ན་གང་ལྟར་ག་ཚོད་བར་དུ་ཁ་དེ་བཀག་ཐུབ་ཡོད་མེད་ཚོ་ད་ང་ཚོ་ད་ལྟ་རྗེས་ལ་ལྟ་ཡིན་ལྟ་ཡིན་ཞིག་རེད་བ། ཨ་ནི་ད་རྗེས་ལ་དེ་ག་འདྲ་སེ་ལྟ་ཡ་ལ་ན་ཨ་ནི་ད་ལྟ་ར་ཤི་ཡ་ནས་ཡུཀ་རེན་གྱི་དམག་གི་ཁ་ཕྱོགས་དེ་ག་འདྲ་འགྲོ་གི་ཡོད་མེད་ལ་ལྟ་ཡིན་ལྟ་ཡིན་ལ་ནི་ཨ་ནི་ར་ཤི་ཡ་མི་མང་གི་ཁ་དང་གཞུང་ག་འདྲ་སེ་བཀག་ཐུབ་ཡོད་མེད་དེ་ང་ཚོ་ལྟ་ཡ་ལྟ་བུ་ཅིག་ཆགས་བསྡད་འདུག་རེད་བ། དེ་བཞིན་ད་དེ་རིང་ཕལ་ཆེར་ད་ལྟ་ང་ཚོ་ཁ་སང་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དེ་སྐོར་ལ་ཕལ་ཆེར་དེ་རིང་དེ་འདྲ་འདྲ་བོ་ཅིག་ཡིན་ས་རེད་བ། འདི་བྱས་ནས་ཡང་ང་ཚོ་སང་ཉིན་ནང་ཚོ་ད་དེ་རིང་གནས་ཚུལ་གལ་ཆེ་བོ་དང་ཨ་ནི་ཡང་འགྱུར་བ་དམིགས་བསལ་བ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ཡང་ངས་བརྙན་ཐུང་དེ་འདྲ་བཟོ་ཡས་ཀྱི་ཐབས་ཤེས་བྱས་ན་ནི་ཚང་མས་གཟིགས་རོགས་གྱིས། ལགས་སོ། ཐུགས་རྗེ་གནང་། ཡང་ང་ཚོ་སང་ཉིན་ནང་མཇལ་ཡོང་།